ཧྥ་རན་སི་ལ་མྱང་འདས་གློག་ཐབ་56ཡོད་པ་གི་གློག་འདོན་ཚད་རྒྱལ་ཡོངས་ཀྱི་གསུམ་ཆ་གི་གཉིས་ཟིན་འདུག་དབྱིན་ཇིའི་རོ་ཡོ་མཉམ་འབྲེལ་ཞིབ་འཇུག་ཁང་གི་སྙན་ཐོ་ལྟར་ན། རྒྱལ་ཁབ་འདི་ཡང་ཨུ་རུ་སུའི་མྱང་འདས་འབར་རྫས་བཙོང་སའི་ཚོང་མགྲོན་གཙོ་བོ་རུ་གྱུར་ཡོད་པ་རེད། སྤྱིར་བཏང་རྒྱལ་ཁབ་མང་པོས་ཨུ་རུ་སུ་དང་དཔལ་འབྱོར་གྱི་འབྲེལ་ལམ་བཅད་ཡོད་ན་ཡང་། ནུབ་ཕྱོགས་རྒྱལ་ཁབ་ཁག་ཅིག་གིས་སྔར་བཞིན་ཨུ་རུ་སུའི་མྱང་འདས་འབར་རྫས་ལ་བརྟེན་ནས་གློག་འདོན་བཞིན་པ་རེད། Imports into France from Russia. 2022ལོའི་ལོ་འགོ་ནས་བཟུང་ཧྥ་རན་སིས་ཨུ་རུ་སུ་ནས་མྱང་འདས་ནུས་རྫས་ནང་འདྲེན་བྱ་རྒྱུ་མང་རུ་ཕྱིན་ནས་ད་ལྟ་184ཟིན་འདུག་ཧྥ་རན་སིའི་གློག་འདོན་སྤྱི་གཉེར་ཁང་། EDF་ཅེས་པས་ཐ་ན་ཨུ་རུ་སུའི་མྱང་འདས་སྤྱི་གཉེར་ཁང་རོ་ས་ཁྲོམ་དང་མཉམ་འབྲེལ་གྱིས་འཇར་མན་གྱི་ས་ཁུལ་ཞིག་ཏུ་མྱང་འདས་ནུས་རྫས་ལས་སྣོན་བྱེད་ཀྱི་ཡོད་པ་རེད། དེ་ཡང་ཧྥ་རན་སི་གཅིག་པོ་མིན་པར་ཨུ་རུ་སུས་ཨ་རི་དང་འཇར་མན། ནེ་དར་ལེནྜ་བཅས་ལ་ཡང་ནུས་རྫས་དེའི་རིགས་ཕྱིར་གཏོང་བྱ་བཞིན་པ་སྙན་ཐོ་གི་ནང་འཁོད་ཡོད་པ་རེད། Russia is still the biggest exporter of ཨུ་རུ་སུ་སྔར་བཞིན་འཛམ་གླིང་སྟེང་གི་མྱང་འདས་ནུས་རྫས་ཕྱིར་གཏོང་བྱེད་མཁན་གྱི་རྒྱལ་ཁབ་གཙོ་བོ་རེད་ལ། འཛམ་གླིང་ཡོངས་ཀྱི་44གི་ཚད་ཟིན་ཡོད་པ་རེད། 2021གི་ལོ་ཉི་ཧོང་གི་ཧྥུ་ཁུ་ཤི་མ་གི་མྱང་འདས་གློག་ཐབ་གཏོར་བའི་རྗེས་སུ་འཛམ་གླིང་ཡོངས་མྱང་འདས་གློག་འདོན་ལ་དོ་སྣང་ཆུང་རུ་ཕྱིན། ཡིན་ན་ཡང་རྒྱལ་ཁབ་མང་པོས་སོལ་རླངས་མེད་པའི་བཟོ་ལས་གཉེར་བཞིན་པ་དང་བསྟུན་ནས་འདིའི་ཐད་བསྐྱར་དུ་བསམ་བློ་གཏོང་དགོས་བྱུང་བ་དང་། ཉེ་ཆར་སྦར་སོར་སར་ཚོགས་པའི་རྡུལ་ནུས་དང་འབྲེལ་བའི་ཚོགས་ཐོག་ཏུ་འགོ་ཁྲིད་ཁག་ཅིག་གིས་མྱང་འདས་གློག་འདོན་གྱི་ཐད་མ་རྩ་གཏོང་རྒྱུའི་འབོད་སྐུལ་བྱས་འདུག To adapt supply chains as fast as possible and also there to ཚོང་གི་འཁོར་རྒྱུག་སྙོམས་སྒྲིག་བྱས་ནས་ཨུ་རུ་སུ་དང་ཚོང་ལམ་གཅོད་དགོས། ཡིན་ན་ཡང་ང་ཚོའི་གནས་སྟངས་ཡང་དོ་སྙོམས་པོ་ཡོང་དགོས་ཏེ། གལ་ཏེ་ང་ཚོས་དབྱང་གཉིས་སོལ་རྫས་ཉུང་རུ་གཏོང་ཚེ། ང་ཚོས་མྱང་འདས་ནུས་པའི་གློག་འདོན་རྒྱུར་ཁག་ཐེག་བྱ་དགོས་པ་རེད་ཟེར། རོ་ཡོ་ཞིབ་འཇུག་ཁང་གིས་ཚོད་དཔག་བྱས་པ་ལྟར་ན། 2023གི་ལོར་ཨུ་རུ་སུས་འཛམ་གླིང་ཡོངས་སུ་ཨ་སྒོར་དུང་ཕྱུར་27གྱི་མྱང་འདས་ནུས་རྫས་བཙོངས་ཤིང་། རྒྱ་ནག་ལ་ཡང་ཕྱིར་གཏོང་བྱ་རྒྱུ་མང་རུ་ཕྱིན་ཡོད་པས། རྒྱ་ནག་གིས་ཨུ་རུ་སུའི་མྱང་འདས་ནུས་རྫས་སྤྱད་ནས་ཚོང་འཕར་མ་ཞིག་རྒྱག་གི་ཡོད་པའི་དོགས་པ་བྱེད་མཁན་ཡང་ཡོད་པ་རེད། Sanctions need to be, or any kind of restrictions need to be multilateral. ཆད་རྒྱ་བྱ་རྒྱུས་མཚོན་པའི་སྟངས་འཛིན་གྱི་རིགས་བྱ་རྒྱུ་གལ་ཆེན་པོ་རེད། དེ་མིན་མྱང་འདས་ནུས་རྫས་དང་འབར་རྫས་རིགས་ཀྱི་ཚོང་གི་འཁོར་རྒྱུག་གི་རིམ་པ་རྙོག་འཛིང་ཆེན་པོ་ཡིན་པས། ཨུ་རུ་སུས་འདི་དག་སྤྱད་དེ་མུ་མཐུད་ནས་ནུབ་ཕྱོགས་ཀྱི་ཁྲོམ་ར་གི་ནང་འཛུལ་ཐབས་བྱེད་ཀྱི་ཡོད་པ་རེད་ཟེར། Continue accessing Western markets. ནུབ་ཕྱོགས་རྒྱལ་ཁབ་དག་གིས་མྱང་འདས་ནུས་པའི་ཐད་རང་སྟོབས་རང་སྤེལ་བྱ་བཞིན་པ་དང་། མྱང་འདས་བཟོ་ལས་ཐད་ཀྱི་སྙན་ཐོ་ལྟར་ན། ཧྥ་རན་སིའི་མྱང་འདས་ནུས་རྫས་ཀྱི་ཚད་30གི་ཡན་དུ་སྤར་རྒྱུ་ཡིན་པ་དང་། ཨ་རི་དང་ཡུ་ཁུ་རེན་གྱི་སྤྱི་གཉེར་ཁང་ནས་ཀྱང་སུ་ཝེ་ཌེན་གྱི་ས་ཁུལ་ཞིག་ཏུ་མྱང་འདས་འབར་རྫས་བཟོ་རྒྱུའི་འཆར་གཞི་ཡོད་པ་རེད།